ཨི་ཟི་རལ་རྒྱལ་ཁབ་ཀྱི་མི་སེར་ཚོས་དགའ་སྐྱོ་འདྲེས་མའི་སེམས་ཚོར་ཆེན་པོ་ཡི་འོག་ཏུ་ཧ་མ་སིས་གློད་གྲོལ་བཏང་བའི་ཕྲུ་གུ་ཚོ་ལ་རེ་སྒུག་བྱེད་བཞིན་པ་དང་། འདས་པའི་ཉིན་འགའ་ཤས་ནང་ལ་མི་གཏའ་རེ་རེ་གློད་གྲོལ་ཐོབ་དུས་ཨི་ཟི་རལ་གྱི་མི་ཚོ་ལ་མིག་ཆུ་ཤོར་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཁ་ཏར་གྱིས་དབྱི་ཧ་དམག་འཁྲུག་ཉིན་བཞིའི་རིང་ལ་མཚམས་བཞག་པ་དེ་ད་ཆ་ཉིན་གཉིས་ཇེ་རིང་གཏང་རྒྱུར་མོས་མཐུན་བྱུང་ཡོད་པ་ཕྱིར་བསྒྲགས་བྱས་ཏེ། དེ་ཨི་ཟི་རལ་ལ་དེ་སྔོན་ཕྱི་ཟླ་10པའི་ཚེས་7ཉིན་ལ་ཧ་མ་སིས་བཀག་ཉར་བྱས་པའི་སྤུ་གུ་ཚུད་པའི་མི་གཏའ་གློད་གྲོལ་ཡོང་རྒྱུར་རེ་བ་གསར་པ་ཞིག་བསྟན་ཡོད་པ་རེད། མིང་ལ་ཨོ་ཧад་མཱན་ཌར་ཞེས་པ་ད་ལོ་ལོ་ན་9ཡིན་པའི་སྤུ་གུ་བུ་དེ་ཁོའི་ཨ་མ་ལགས་དང་མཉམ་དུ་ཧ་མ་སིས་བཙན་ཉར་བྱས་ཡོད་པ་དང་། ད་ཆ་ཁོ་སྨན་ཁང་ནང་དུ་སོ་སོའི་པཱ་ལགས་དང་ལྷན་འཛོམས་བྱུང་འདུག་བུ་དེའི་ཨ་ནེ་མ་རཱབ་རི་ཝེ་ཝི་གིས་མོ་ཡི་ཚ་བོ་ཨོ་ཧад་མཱན་ཌར་གྱི་གཟུགས་པོ་སྐམ་པོ་ཆགས་འདུག་སྟེ་བདེ་ཐང་རེད་འདུག་ད་ལྟ་སྨན་ཁང་ནང་དུ་དགའ་ཉེ་གྲོགས་པོ་ཚོ་དང་ལྷན་དུ་ཁོས་ལོ་9སོན་པའི་སྐྱེས་སྐར་རོལ་རྒྱུ་བྱུང་བ་ལ་དགའ་པོ་བྱུང་ཞེས་བརྗོད་འདུག But they were talking and laughing and like normal kids. ཁོ་ཚོས་ད་ལྟ་སྤུ་གུ་གཞན་པ་ཚོ་ནང་བཞིན་ཧ་ཧུ་བྱས་ནས་སྐད་ཆ་བཤད་ཡ་དང་གད་མོ་བགད་ཡ་ཡོད་རེད་དེ། དེ་ཁོ་ཚོ་ལ་མཚོན་ན་ལས་སླ་པོ་ཞིག་མ་རེད། སྤྱིའི་ཆ་ནས་བཤད་ན་ཁོ་ད་ལྟ་ཡག་པོ་འདུག་ཡིན་ནའི་སྐབས་རེ་གློག་བརྙན་ཚོར་བ་སྐྱེན་པོ་དེ་འདྲ་ལྟ་དུས་དང་། ཡང་ན་མི་གཞན་པ་ཚོས་ཧ་མ་སིའི་དོན་དག་སྐོར་ལ་སྐད་ཆ་བཤད་དུས་ཁོ་མིག་ཆུ་བཏོན་ཡོང་གི་རེད། དེ་བས་ངའི་ཚ་བོ་གང་བྱུང་བྱུང་རྒྱུན་ལྡན་ཆགས་ཐུབ་རྒྱུ་གི་རེ་བ་ཡོད། ཨི་ཟི་རལ་གྱིས་ཧ་མ་སིས་བཀག་ཉར་བྱས་པའི་མི་གཏའ་240ནང་ནས་སྤུ་གུ་40ཡོད་པ་བརྗོད་འདུག་ཡང་ཁ་ཏར་དཔོན་རིགས་ཤིག་གིས་བརྗོད་དོན་བྱས་ན། དེའི་ནང་ནས་སྤུ་གུ་10པོ་དེ་དྲག་སྤྱོད་རྩ་འཛུགས་གཞན་ཚོའི་སྟངས་འཛིན་འོག་ཏུ་ལྷུང་ཡོད་པས། ཧ་མ་སིས་ཁོ་ཚོའི་རྩད་གཅོད་བྱ་རྒྱུ་རག་མིན་དེ་ད་དུང་གསལ་ཁ་མེད་པ་རེད། སེམས་ཁམས་ནད་རིགས་སྐོར་གྱི་སྨན་པ་ཚོས་གློད་གྲོལ་ཐོབ་ཟིན་པའི་སྤུ་གུ་ཚོའི་སེམས་ལ་རྨ་ཁ་ཆེན་པོ་བཟོས་ཡོད་པ་དེ་ལ་གདོང་ལེན་མི་བྱེད་ཁ་མེད་ཆགས་ཡོད་པ་དང་། དཔེར་ན་ལོ་4ལས་སོན་མེད་པའི་ཨ་བི་གེལ་ཨེ་ཌན་ཟེར་བ་དེས་སོ་སོའི་ཕ་མ་བསད་དུས་མིག་གིས་མཐོང་ཡོད་པ་དང་། ཁོ་རང་པཱ་ལགས་ཀྱི་སྤང་ཐང་ལ་བསྡད་ཡོད་དུས་ཧ་མ་སི་དྲག་སྤྱོད་པ་ཞིག་གིས་པཱ་ལགས་ལ་མེ་མདའ་བརྒྱབ་ནས་ཁོའི་པཱ་ལགས་དེ་བསད་པ་རེད་ཅེས་བརྗོད་འདུག The condition is not normal. There are different reactions. གནས་སྟངས་དེ་ཚོ་རྒྱུན་ལྡན་མ་རེད་ལ། མི་རེ་རེ་ལ་ཚོར་བ་མི་འདྲ་བ་དེ་འདྲ་ཡོང་གི་འདུག་དཔེར་ན་གཅིག་གིས་མིག་ཆུ་ཤོར་བ་ཡིན་ན། གཅིག་གིས་དོན་དག་གཞན་པ་སྐོར་ལ་དེ་འདྲ་སྐད་ཆ་བཤད་ཡོང་གི་རེད། ཡང་གསང་སྤྱོད་ནང་ལ་འགྲོ་མི་ཕོད་པ་དང་། ཡང་གཅིག་ཁང་མིག་ནང་ནས་ཕྱི་རུ་དོན་མི་ཕོད་པ་དེ་འདྲ་ཆགས་ཡོད་རེད། ཡང་ཁ་ཤས་ཁང་མིག་ནང་ལ་ཞེད་སྣང་དང་དངངས་སྐྲག་བྱས་ནས་ནང་ལ་འཛུལ་ཕོད་ཀྱི་ཡོད་མ་རེད། The same room are the memories of death and danger. དེ་ཡང་ད་རེས་དམག་འཁྲུག་མཚམས་བཞག་པའི་གྲོས་ཆོད་གཞིར་བཟུང་གིས་ཨི་ཟི་རལ་གྱིས་པ་ལི་སི་ཐན་མི་གསུམ་གློད་གྲོལ་བཏང་ཡོད་པ་དང་། དེ་དག་ནི་བུད་མེད་དང་ལོ་18ཟིན་མེད་པའི་ན་གཞོན་རེད་འདུག་གློད་གྲོལ་བཏང་ཟིན་པའི་བཙོན་པ་ཧྥ་ཐི་མ་ཤེ་ཧན་ལ་དེ་སྔོན་ཨི་ཟི་རལ་མི་ཞིག་ལ་རྨས་སྐྱོན་བྱུང་བཅུག་ཡོད་པའི་ཉེས་མིང་འོག་ཁྲིམས་ཆད་ཕོག་མྱོང་ཡོད་པ་རེད། وهي الحمد لله اللي طلعت، احنا طبعا الحين مبسوطين. ཁོ་མོ་གློད་གྲོལ་བཏང་ནས་ང་ཚོ་དཔེ་དགའ་པོ་བྱུང་། ཡིན་ནའི་དགའ་སྤྲོ་དེ་ཡང་གནས་སྐབས་ཙམ་ཞིག་རེད། གྷ་ཛ་ནང་གི་གནས་སྟངས་ཛ་དྲག་པོ་དེ་སྣང་མེད་བཏང་ཐུབ་ཀྱི་མ་རེད་ལ། གནས་དེ་ལ་མི་སྟོང་ཕྲག་མང་པོ་དམར་གསོད་ཐེབས་ཡོད་ཙང་། གནས་སྟངས་དེ་འདྲ་འོག་ལ་ང་ཚོ་དགའ་བསུ་བྱས་པ་ཡིན་ན་དེ་འཚམ་པོ་མི་འདུག فمش مناسبة إن نكون مبسوطين. ཧ་མ་སིས་གློད་གྲོལ་བཏང་བའི་སྤུ་གུ་ཚོས་སོ་སོ་ཡི་ནང་མི་གཉེན་ཉེ་ཚོ་དང་ལྷན་འཛོམས་བྱུང་བ་དེ། ཨི་ཟི་རལ་གྱི་མི་གཏའ་ནང་མི་ཚོ་ལ་མཚོན་ན་དགའ་སྐྱོ་འདྲེས་མའི་ཚོར་བ་ཞིག་ཡིན་པ་དང་། ཁོ་ཚོ་ཡིས་ད་ལྟ་མི་གཏའ་མང་པོ་ཞིག་ད་དུང་བཀག་ཉར་འོག་ཏུ་ཚུད་ཡོད་སྟབས། མི་གཏའ་ཡོངས་རྫོགས་གློད་གྲོལ་མ་ཐོབ་བར་དུ་ཁོ་ཚོས་མུ་མཐུད་ནས་རེ་སྒུག་དང་འབད་བརྩོན་བྱ་རྒྱུ་ཡིན་ཞེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རེ་སི་ཐན་ལགས་ནས་ཇེ་རུ་ས་ལེམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།